བལ་ཡུལ་ནང་ལོགས་ཀྱི་བོད་རིགས་མང་པོ་ཅིག་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་མ་རེད། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཕྱི་ཟླ་12པའི་ཚེས་9དང་11ཉིན་གྲངས་གཉིས་རིང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དུས་སྟོན་སྲུང་བརྩི་དང་སྟབས་བསྟུན་ནས། ལྟེ་གནས་ཁང་དེ་དང་ལྷོ་ཀོ་རི་ཡར་རྟེན་གཞི་བྱས་པའི་ཨེ་ཤི་ཡའི་ཆེ་མཐོང་སྲུང་སྐྱོབ་ཚོགས་པ་གཉིས་ཟུང་འབྲེལ་གྱིས། བལ་ཡུལ་ནང་གི་བོད་མི་རྣམ་པའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ལ་ཞིབ་འཇུག་གི་སྙན་ཐོ་ཞིག་རྡ་ས་ནོར་བུ་གསོལ་མགྲོན་ཁང་དུ་དབུ་འབྱེད་གནང་སོང་། བལ་ཡུལ་ནང་གི་བོད་མི་རྣམ་པའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་མཚོན་པའི་ཞིབ་འཇུག་སྙན་ཐོའི་ནང་དོན་དང་གནད་འགག་སོགས་ཀྱི་སྐོར་ལ། བལ་ཡུལ་གཞུང་འགྲོ་ཡིན་པ་ཡིན་ན་བལ་པོའི་གི་བཙན་བྱོལ་བ་མང་པོ་ཅིག་ལ་ཡ་1995ནས་ཅིག་ད་ག་ལབ་རེད། སྐྱབས་བཅོལ་གྱི་ཡིག་ཆ་དེ་འདྲ་མ་སྤྲད་ཡ་དང་། དེ་མ་སྤྲད་པའི་རྐྱེན་གྱིས་བོད་པ་མང་པོ་ཅིག་དམིགས་བསལ་གྱི་གཞོན་སྐྱེས་རྣམ་པ་ཚོ་ཕ་གི་ལ་ཡོད་བསྡད་པ་ཁོ་རང་ཚོ་ཡིན་ན་ག་ལབ་རེད། ད་ཤེས་ཡོན་གྱི་ཐོབ་ཐང་ཡིན་པ་ནས་འགྲོ་སྐྱོད་ཀྱི་རང་དབང་ཡིན་པ་ཡིན་ནས་སྨྲ་བརྗོད་ཀྱི་རང་དབང་ཡིན་ནས་ཞི་བའི་ངང་འདུ་འཛོམས་བྱེད་ཡས་ཀྱི་རང་དབང་ཡིན་པ་དེ་འདྲ་མང་པོ་ཅིག་ད་རྡོག་རོལ་འགྲོ་ཡས་ཀྱི་རྣམ་པ་ཅིག་ཆགས་བསྡད་ཀྱི་ཡོད་དུས། དེའི་གི་རྐྱེན་གྱིས་ཨ་ནི་གཞོན་སྐྱེས་མང་པོ་ཅིག་དམིགས་བསལ་གྱི་ཕ་གིའི་ནང་ལོགས་ལ་ཨ་ནི་ཅིག་རེ་བ་བརླག་བསྡད་ཡ་དང་། ད་ག་ནང་བཞིན་གྱི་ད་ག་ལབ་རེད། མ་འོངས་ཀྱི་མདུན་ལམ་མེད་བསྡད་པ་གི་རྣམ་པ་ཅིག་གསལ་པོ་ཞེ་པོ་རེད་ཤག་བལ་ཡུལ་གཞུང་གིས་རྒྱ་ནག་གཅིག་གི་སྲིད་ཇུས་འདི་ཁོ་ཚོས་ཀྱི་ཞེ་པོ་ཅིག་ད་ཤུགས་ཆེན་པོ་ཅིག་ངོས་འཛིན་གྱི་ཡོད་ར། དེའི་ངོས་འཛིན་པའི་རྐྱེན་གྱིས་ཨ་ནི་བོད་པ་ཚོ་གིས་ད་ཕ་གི་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡ་དང་། རྒྱ་ནག་གཞུང་གིས་ག་རེ་བརྡ་ཁྱབ་སྤྲད་པ་ལ་དེ་ལ་ཁོ་རང་ཚོས་ཀྱིས་ཕར་སྲུང་བརྩི་བྱེད་བྱེད་ཕར་བྱེད་ཡ་དེ་འདྲའི་རྐྱེན་གྱིས་ཨ་ནི་བོད་པ་མང་པོ་ཅིག་གིས་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ་སེམས་འཚབ་བྱེད་དགོས་གནས་སྟངས་མང་པོ་ཅིག་ཆགས་ཀྱི་འདུག་གཞན་ཡང་ལྟེ་གནས་ཁང་དེའི་ངོས་ནས་སྙན་ཐོ་འདོན་སྤེལ་ཙམ་མ་ཡིན་པར། རྗེས་ཕྱོགས་ནས་ལས་འགུལ་སྤེལ་ཕྱོགས་དང་། དེ་བཞིན་འབྲེལ་ཡོད་གཞུང་དང་མཉམ་འབྲེལ་རྒྱལ་ཚོགས་སོགས་སུ་བལ་ཡུལ་དུ་གནས་སྡོད་བོད་མི་དེ་དག་གི་འགྲོ་བ་མིའི་ཐོབ་ཐང་འགན་ལེན་སྲུང་སྐྱོབ་སོགས་དང་འབྲེལ་བའི་སྐུལ་འདེབས་ཞུ་གི་ཡོད་པ་ཡང་གསུངས་གནང་སོང་། སྙན་ཐོ་འདི་བཏོན་ཚར་བའི་རྗེས་ལ་ཡང་ཨ་ནི་ང་ཚོའི་གི་ལས་གཞི་ལ་ནི་ད་འཆར་གཞི་མང་པོ་ཅིག་འདུག་ཅིག་ང་རང་ཚོ་ཡོད། དམིགས་བསལ་གྱི་འདི་ནང་ད་འཆར་གཞི་ཚང་མ་ཞུ་ད་ག་ལབ་རེད། ལག་བསྟར་མ་བྱེད་སྔོན་ལ་བཤད་ན་ད་ཡག་པོ་མི་འདུག་དེ་ཡིན་པ་ཡིན་ན་འཆར་གཞི་མང་པོ་ཅིག་ནང་ལོགས་ལ་ད་ལྟ་ང་ཚོའི་གི་ཞུ་གཏུག་གི་ལས་འགུལ་སྤེལ་ཡ་དང་། ད་ག་ནང་བཞིན་གྱི་ཕ་གིའི་བལ་ཡུལ་ནང་ལ་ཡོད་པའི་བོད་པའི་གི་གཞོན་སྐྱེས་དང་། དམིགས་བསལ་གྱི་གཞུང་འབྲེལ་མ་ཡིན་པ་ཁག་ཁོ་རང་ཚོ་མཉམ་པོ་མཉམ་མཐུན་བྱེད་ཆེད་ཁོ་རང་ཚོ་གི་གོ་རྟོགས་སྤེལ་ཡ་དང་། འདི་ག་ལ་ནུས་པ་སྤེལ་ཡ་དང་། འདི་ག་ལ་ཟབ་སྦྱོང་དེ་འདྲ་སྤྲད་ཡ་གི་ང་འཆར་གཞི་དེ་འདྲ་ཡོད་པ་དང་། གསུམ་པ་དེ་ལ་ང་རང་ཚོ་གི་ད་ད་ལྟ་སྙན་ཐོ་དེ་ནང་བཀོད་པ་ནང་བཞིན་གྱི་ང་ཚོ་གི་སྐུལ་འདེབས་མང་པོ་ཅིག་ཡོད། ད་ལྟ་ནེ་པཱལ་གཞུང་ལ་ཡོད་རེད། ད་ག་ནང་བཞིན་རྒྱ་ནག་གཞུང་ལ་སྐུལ་འདེབས་ཁག་ཅིག་ཡོད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་སྤྱི་ཚོགས་ལ་སྐུལ་འདེབས་ཁག་ཅིག་ཡོད། ད་འདི་སྐུལ་འདེབས་མང་པོ་ཅིག་ང་རང་ཚོ་གི་ད་ཚོགས་པ་གི་འགན་འཁྱེར་བྱས་ཨ་ནི་མ་འོངས་པ་ང་རང་ཚོ་གི་ད་ཡ་ག་ལབ་རེད། ཞུ་གཏུག་གི་ལས་འགུལ་དེ་འདྲ་སྤེལ་འཆར་གཞི་ཡོད། ལྷག་པར་དུ་ད་ལྟ་རྒྱལ་སྤྱིའི་གི་ད་འགྲོ་བ་མིའི་ཐོབ་ཐང་གི་དོ་སྣང་བྱེད་མཁན་ཆེ་ཤོས་ད་མཉམ་འབྲེལ་རྒྱལ་ཚོགས་ཅིག་ཡོད་དེ། མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ཚན་པ་ལ་ཡ་ང་རང་ཚོའི་གི་ད་སྙན་ཐོ་དེ་ནང་ལོགས་ལ་ང་རང་གནད་དོན་ག་རེ་ག་རེ་སླེབས་ཡོད་མེད་དེ་འདྲ་ཡ་ཞུ་གཏུག་སྤེལ་གི་ཡ་ལས་འགུལ་ཅིག་དེ་འདྲ་ང་ཚོས་མ་འོངས་པ་འབད་བརྩོན་བྱེད་ཡོད་ནའོ། དེ་དང་ཕྱོགས་མཚུངས་དེ་རིང་གི་ལས་རིམ་ཐོག་ལྷོ་ཀོ་རི་ཡར་རྟེན་གཞི་བྱས་པའི་ཨེ་ཤི་ཡའི་ཆེ་མཐོང་སྲུང་སྐྱོབ་ཚོགས་པའི་ཉམས་ཞིབ་པ་ཨིན་ཡོང་ལགས་དང་། ལྟེ་གནས་ཁང་གི་ཉམས་ཞིབ་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱང་དྲ་ཐོག་ནས་མཉམ་ཞུགས་ཀྱིས། རྒྱ་ནག་གི་དྲག་གནོན་འོག་བོད་ནང་གི་བོད་མི་ཚོར་རང་དབང་དང་ཐོབ་ཐང་མེད་པ་བཞིན། རྒྱ་ནག་གི་གནོན་ཤུགས་འོག་བལ་ཡུལ་ཡང་བོད་གཉིས་པ་ལྟ་བུ་ཞིག་གི་གནས་སྟངས་འོག་ནས། བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བ་ཚོར་འགྲོ་སྡོད་རང་དབང་མེད་པ། ཁྲིམས་མཐུན་ཡིག་ཆ་མི་སྤྲོད་པ། སློབ་སྦྱོང་དང་ལས་ཀའི་ཐོབ་ཐང་འདྲ་མཉམ་མེད་པ། སྨྲ་བརྗོད་དང་ལས་འགུལ། རིག་གཞུང་སྲུང་སྐྱོབ། དུས་ཆེན་སྲུང་བརྩི་སོགས་བོད་མིའི་གནས་སྟངས་དང་འབྲེལ་བའི་བྱེད་སྒོ་ཡོངས་རྫོགས་ལ་དོ་དམ་དང་བཀག་འགོག་དྲག་གནོན་སོགས་ཀྱི་དཀའ་ངལ་འཕྲད་བཞིན་པའི་གནས་སྟངས་གསལ་སྟོན་ཡང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།